ལྕགས་ཤི་པ། ང་ཚོ་ལྕགས་ལ་ཤི་ཏོ། Tibetan sister ལ་ལབ། Tibetan sister ལ། ཨ་ནི་ཤེར་མང་པོ་བྱེད་ཨ། ཁྱོད་གདོང་མེད་འགྲོ། ངའི་སེམས་ནང་རི་མོ་ཅི་ཡང་ཅི་ཡོད་ན། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། Welcome back to our channel. ཨ་ནི་ང་ཚོའི་ཆེ་ནལ་ལ་ཁྱེད་རང་ཚོས་རྒྱབ་སྐྱོར་བྱེད་པ་ཚང་མ་ཐུགས་རྗེ་གནང་ཞུ་ཡ་ལ། ཨ་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ད་རིང་འདི་ང་ཚོ་བརྙན་ཐུང་འདི་ག་རེ་སྐོར་ཡིན་ལབ་ན་ར། མོག་མོག་ང་ཚོ་མོག་མོག་ཅེ་ལེན་ཇི་བྱས་རེད། མོག་མོག་ག་ཚོད་ཟེར་བ་རེད། 20 20་ར་པུ་ར། 20 20། མོག་མོག་20 20་ཡོད་ར། ཨ་ལུ་མོག་མོག་ད་ཡ། ཅེ་ལེན་ཇི་བྱས་ར། ས་ག་ཟླ་བ་ར། རེད་མོག་མོག་རེད། ཨ་ནི་དེ་ང་རང་གི་ཆུ་དྲོད་འཇམ། ངའི་གི་ཨོ་ཤན་ང་གི་ཅི་མ་ཤིང་མེད། ཟླ་བ་གསུམ་ཉུང་ཤོས། ད་གྲངས་ཀ་དེ་མོག་མོག་དེ། གྲངས་ཀ་དེ་ལོ། ས་ལ་དེ་ཡོད་ད། ད་ས་ལ་དེ་ལ་བ་དེང་སང་ང་ཚོ་ད་ད་ལྟ་ང་ཚོ་ཡང་ཨ་ལས་སྟོང་པ་སྟོང་པ་མེད་མེད་ང་ཚོ་གི་བརྙན་ཐུང་བླུག་རྐྱང་བྱེད་ཡོད། ཨ་ལ་རྣམ་པ་ལས་ང་ཚོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ང་ཚོས་ད་ག་རེ་སེམས་ཤུགས་རུ་སྐྱེ་གི་འདུག་ཡ། ག་རེ་འདུག་ཨེ་ལ་ཀོན་ཊི་ནིའུ་བླུག་རྐྱང་བྱེད་ཡོད། གང་ཐུབ་ཐུབ་བྱས་ཡིན། འདི་ལ་ཐུགས་རྗེ་གནང་ཡིན། གཞན་པ་ཁྱེད་གང་ཅི་སྐད་ཆ་ལབ་ཡ་ལབ་ཨ་ནི་ང་སྐད་ཆ་བསགས་ནས་བཤད་ཡོད། ཨ་ནི་ཁྱེད་རང་ག་རེ་ལབ་ན་ལབ། ད་འོ་དེ་ང་འོ་དེ་ལས། བརྙན་ཐུང་བླུག་རྐྱང་བྱས་ཡིན་ཟེར། ཟ་དེ་ར། ཟ་དེ་ར། ག་ཏུང་ཏུང་ཁྱོད་ཟ་ཟ་རེད། སུ་དང་པོ་ཟ་ན་འོ་དེ་རེད་ན་ཨང་དང་པོ། ཟ་དེ་ར། ཨ་ནི་ཨ་ནི་ཨ་ཅེ་ཚེ་རིང་ཟེར། ང་དང་པོ་རེད་བསམ་གྱི་འདུག་ང་ཅེ་ལེན་ཇི་ལ་ཞིག་ད། འོ་དང་པོ་རེད། ཁ་ལག་ཟ་དེ་རེད་ད། ཅེ་ལེན་ཇི་འོ་ལ་ཟ། ཡང་མི་གཅིག་ལ་ནི་དཔེ་གལ་ཆེན་པོ་རེད། འདི་ཟ་ལ་རོ། མོ་བདེ་བོ་ཡོད་མ་རེད་ཅེ་ཏིས་ན་དེ། མོ་བདེ་བོ་ཡོད་མ་རེད་ཅེ་ང་རང་གཉིས་གཅིག་པུ་ཞིག་ན་བྲོ་བ་ཡོད་མ་རེད་ཨང་། ཨ་འདི་ལ་མ་རེད། ད་ང་ཚོ་འདི་ཐོབ་ན་ཡོད་ཨ་ལས་ཁག་པོ་ཡོད་མ་རེད། ད་ཡང་ཉན་པ་རུ་ད་འདི་ཡོད་ཡོད་མ་རེད། ཉན་པ་ཡོད་ན་མོ་འགྲོ་གི་ལ་ལ་མ་རེད། ཉན་པ་ཡོད་གཅིག་པུ་འདི་ཅག་ཨ་མ་ལབ་པ། ཨ་མ་ཨ་མ་ལས་ཨ་མ་གཅིག་གཉིས་གསུམ་ལ་ད་འདི་སྐད་གུ་ར། གསུམ་ཟ། ས་ཏག་ཏག་འདུག་ཧ་ཡུ་མུ་སུ་ཟེར། སུ་རེད་ཡ། རྒྱ་གར་དུ་སུ་རེད། དེ་ལས་ཟེར། ང་སོང་ལ། ཨ་ལ་མོ་ཨེ་འདྲ་མགྱོགས་པོ་འདུག་ཨ་ཅེ་ཨ་ལུ་མོ་བའི་གྲང་མོ་དང་། མིད་པ་ག་ཚོད་བྱེད་དུ་ད། ཆུ་འཐུང་ནི། ཨོ་ཤན་ཏིས་འཐུང་། ང་གལ་སྲིད་འཐུང་མེད་ཡ། ང་གི་དེ་ཨོ་ཤན་རེད། ཟ་ད། ཡིན་པ་ནི་ཡོད་མ་རེད། ང་ལ་མ་ཐུག་ད་དེ་མི་མང་ལ་ཡང་ཅི་བྱེད་འོ་ལ། ང་མ་ང་མ། ཟ་ཟ་ལ་ཡིན་ནི་ཚང་མར་དང་པོ། ཡང་འགྲོ་ན། འགྲོ་འོང་ཟེར་ནས། ངས་བྲེག་ཕ་སི་ཟ་ཡིན་ན་ཁོ་ཞིག་ཟ་ཡག་པོ་ཟ་ཡིན། ད་ཤ་མ་ཤུགས་རྒྱག་ད། ང་བྲེག་ཕ་སི་བག་ལེབ་གཅིག་དང་ཆ། ག་དུས་རེད། ཀེག་གཅིག་ཟེར། ཨ་འགྲོ་ཡོང་གི་ར་ནི་མི་ཤེས་ན། དེ་ད་ལབ། ང་ཚོ་མ་ཡོང་མི་རུང་། ད་དེ་ཤེས་ཁ་ལ་ཡང་ན་ན་དེ་ལུག་དེ་ཡང་ཡང་། ཡང་ཉེ་བ་ལ་ཁྱོད་རང་། ང་ཚང་མ་ད་ཡོད་ཤིང་ཚོགས་ཟེར། ད་ང་གོང་མ་ཀུ་ར་ཁང་ན་ཡོད། ང་གྲོགས་ཀུ་ར་ཁང་ཟེར། མ་སི་ལ་འགྲོ་ར། ནའི་མ། ནའི་མ་ལ་འགྲོ་ཀུ་ར་རྒྱ། ཨ་ཅག་གཉིས་འདུག་ག་ཟ་འོར་བས། ཨང་གི་དང་པོ་གཉིས་པ་གསུམ་པ། ཁ་ཞིམ་ལ་འོ་རེད། ད་རྒྱ་མ་ཅིག་ད་ཤི་མ་འགྲོ། ང་ཁོ་ལ་ཅང་མི་འདུག་པ་ལ་ངན་ཁྲིམས་ལུགས་མཛད་ཡང་དུ་ལུགས་ཁྱེད། ཨ་ལུ་མོག་མོག་ང་ཚོ་པ་ལ་ནང་དེ་ཨ་ལུ་མོག་མོག་དགའ་བོ་བྱས་མ། ཨ་ལུ་ཡོད་དགོས་ར་ཨ་ལུ་མོག་མོག་དགའ་བོ་ཡོད་མ་རེད་ཨ། སྐྱིད་རོང་མི་ར་བོ་དེ་ཡིན་གྱི་ར་ཨ་ལུ་དགའ་བོ་ཡོད་རེད་ད་སྐྱིད་རོང་ཚོ། Oh my God, last and final. Put in nose. ཨང་དང་པོ། ཨང་དང་པོ། ང་ཚང་མ་ཐོབ་ད་གཞན་དག་ང་ཚང་མ་ཐོབ་སོང་། ང་ཚང་མ་ཐོབ་ད་ང་ཚང་མ་སྐད་ཆ་རུ་བཤད། ལེ་ད་ང་ཡང་ཅེ་ལེན་ཇི་བྱས་མ་རེད། ང་ཡང་ཅེ་ལེན་ཇི་བྱས་ན་ཤོར་རེ་རང་རེད་ཧ་རེ་ཡིན་ནས། མེད་ན་ལག་པ་འཐམ་ན་ཤོར་བུར་ད། ང་ལས་ཧ་གོ་འོང་དེ་ནས་ཧ་རེ་ཨ་ད། ཤོར་རེ་མེད་ན་ལག་པ་སུ་འཐམ་དགོས་རེད། ཅི་རེད་ལག་པ་འཐམ་མཁན། སབ་སི་ཀ་རའི་བར་མེད་ལ་ལག་པ་འཐམ་དགོས་ལ་བ་ལ་ཀ་མེན་ཊི་ལ་མེད་ལ་མེད་ལ་ལག་པ་འཐམ་ན་གེ་མེ་གེམ་རྩེ་ཟེར་བ་ལ་ཀ་མེན་ཊི་ལ་མོ་རྩེ། ངས་མེད་ལ་མ་ད་ཚ་བོ་ཚ་བོ་ལག་པ་འཐམ་ནས་རེད་ག་རེ་ནས་རེད། ངས་དེ་ནི་ཤོར་རྒྱུ་རང་རེད་ལོ་ཨ་ཅག་གཟབ་གཟབ་བྱེད། ང་ཡང་ཅེ་ལེན་ཇི་མ་བྱེད། ཅེ་ལེན་ཇི་མང་ཙམ་བྱེད་ན་ཡ། ང་ཐོབ་ཁུར་མིག་ལྟ། མོ་ཐོབ་ཁུར་ག་དུས་ན་མོ། ཨ་མ་ཀྱེ། དེ་ཤི་མ་ཨང་གཉིས་པ་རེད། ཅེ་ལེན་ཇི་ག་རེ་བྱེད་ན་མོ་ཐོབ་ཁུར། ལཱ་སི་ཀུབ་ཏི་ཡན་ཆད་རེད་བ། ད་དུས་ཀྱེ། གསུམ། དྲུག་བདུན་བརྒྱད་ལ་ཤི། མོ་ལ་ཡི་ད་མོ་ཡ་ཁ་རྒྱག་པ་ཡོད་ཤི་ཡ་མ་སང་ཉིན་ནས་ག་རེ་ཟེར་ནས་ང་ཐོབ་ཁུར། ང་ཐོབ་ཁུར་ལེགས་དེ་ཡོད་མ་རེད། ང་དེ། ཉི་མ་ཧ་ལས་ཉི་མ་གསུམ་འགྲོ་ད་ད་རེས་ང་ཇུས་མ་བཏུང་། ཆུ་དྲོད་འཇམ་རང་བཏུང་དེ་ད། ད་བཏུང་མེད་ཨ། གལ་སྲིད་ད་བཏུང་མེད་ཡ་འདི་མ་ཤི། གལ་སྲིད་བཏུང་ཡོད་ཧ་ཙི་ནི་ཡོད་བཏུང་ཡོད་ང་ད་ད་ལྟ་སྤུ་གུ་ཆམ་པ་རྒྱག་དོ་ང་ར་བཏུང་ནོ་དེ། ཟླ་བ་གསུམ་འགྲོ་གལ་སྲིད་བཏུང་མེད། ཨང་གཉིས་པ། ང་མ་རླུང་ཡོད་སྐྱིའུ་རྒྱག་ད་རེས་ན། ཏུ་ཧྥན་ནས་དུ་ས་ཨེ་ཤྭ་རའི་ཏུ་ཧྥན། ཏུ་ཧྥན་ནི་ག་རེ། ཨེ་ཤྭ་རའི། སུ་ལ་སྐད་དུ་མ་ཐུན་མ་ལ་གེ། ཏུ་ཧྥན་ནས་ལ་མིན་ཚོ་ཞེས་ཞེས་ཡ་བེ། སྙིང་རྗེ་ཉི་མ་ཞིང་ཁ་མང་པོ་བཏབ་ཁོ་ར་མིན་ཚོ་ཡ་སྙིང་རྗེ་ཡ་དེ་ནས་མ་སྙིང་རྗེ། ཏུ་ཧྥན་འདུག་ལ་མ་ནི་ཏ་རིག་བཅུ་རེད། ཏ་རིག་15་ན་ཏུ་ཧྥན་འདུག་ལ་སུར་ས། ཏུ་ཧྥན་འདུག་ལ་སྲ་ཏུ་ཧྥན་ནི་ན་ཡང་། རླུང་འཚུབ་རྒྱག་ར་གློག་ཡོད་མ་རེད། གློག་མེད་ན་ཆུ་ཡོད་མ་རེད། འོ་དེ་དཀའ་ལས་འཕྲད་ར། ང་ཚོ་ནང་ལ་ཇེ་ནེ་རེ་ཊར་ཡོད་མ་རེད། སྤུ་གུ་མང་པོ་ར། དགོང་དག་ཚ་བ་ཡོད་ཚད་དུ་གཉིད་བྲོ་མི་འདུག་ཚ་བ་ཡི་ཁོ་ར་རླུང་འཁོར་ཡོད། རླུང་འཁོར་མེད་ན་ད་གཉིད་ཁོ་བྲོ་མི་འདུག་ང་ད་བསྟན་འཛིན་འདུག་ག་རླུང་འཁོར་སྤར་ར་འདུག་ར་སྤྱང་པོ་དཔེ་ལམ་སང་། འདི་ཤེས་རེ་ཁ་ཚོམ་འདུག་ད་རླུང་འཁོར་མེད་ན་ད་ཁྱོད་ར་དེ་འདྲའི་སྐད་རྒྱག་རུ་ཨ་མ་ཁྱོད་ར། ད་ང་སྟོང་པ་ཆགས་སོ་དེ། ད་ང་གཉིས་པ་རེད། ཡན་འགྲོ་སྟེ་ཡན་འགྲོ་སྟེ། ཡན་འགྲོ་ཁ་ཚོམ་ལ། ཧུར་ཧུར་ཏུ་ཕན་རེད་ད་ཡན་འགྲོ། དྲུག་ལ། ཡན་འགྲོ་དྲུག་ལ། ང་འདི་རེད་ད་དེ། ད་འདི་རེད་ལ་ཨེ་མ་ད་བས་སྐད་ཆ་ཤོར་ད། ང་ར་ཐོབ་སོང་ནི། ང་ཐོབ་སོང་། ང་ཚོམ་བུ་ཐོབ་སོང་དང་པོ་ལ། ཨང་དང་པོ། ཨ་ནི་ད་ཡན་འགྲོ་ཧ་ལ་ཅིག་ལ། ལུས་པ་ནི་དང་། ལག་པ་བཏགས་དགོས་ཀྱི། ལུས་པ་ནི། ང་ཚོ་ཨང་དང་པོ། རེད་རེད་རེད། ལག་པ་ཨང་དང་པོ། ཨ་མ་དང་པོ། གཉིས་པ་ཡོད་མོག་མོག་དྲུག་གིཕ། ང་ཚོ་ མོག་མོག་20་ཟེར་སྙོམས་པོ་འགྲོ། ཨ་ནི་ད་གཞན་པ་ཧ་ལོག་རེད། རང་ཟ་ཡ་མ་ཟ་འོ་བསམ་ས་རེད་ཡ། ད་ཅེ་ལེན་ཇི་ལ་ཟ་ཡིན་ཅེ་ད་ཟ་ཞིག་ཅེ་ལེན་ཇི་ཞུ་ལ་ཐོབ་པ་གོ་ལ། མོ་ཅི་ཉེ་པོ་ལ་ཟ་ཡིན། 20། ཞོགས་པ་གི་བྲེག་ཕ་སི་ཟ་མེད་ཡ་ཁ་ཁུ་བསམ། ཨ་ཙི་འོ་དེ་ང་ཟ་ཡ་མེད་ནི། དེ་རིང་ཉིན་མོ་དེ་ལ་ང་ཟ་ཡ་མེད། དེ་རིང་ཉིན་ང་ཟ་ཡ་མེད་ནི། ང་ཚོ་མོ་ད་ཨོ་ལུ་ངུ་ཀྲུ་ཁོ་ར་གི་ཡོད། ཌའི་ཊིང་རེད། ཌའི་ཊིང་རེད་ཁོ་ར་གི། ད་རེ་11་རེད་ཤག་ཁོ་ར་གི་ད་ཌའི་ཊིང་རེད། ཁ་ལག་འོར་ཟ་ཡིན་མི་ཨ་ནི། ཡ་འགྲོ་བ་ང་རེ་གཉིས་འགྲོ་རེད། ཡ་འགྲོ་བ་ཏིས་ཏིས་ཟེར་ད་ང་ད་ཟ་འོ་ཡོད་ར། ད་ད་དེ་རེད་ང་ཏིས་ཏིས། ཨོ་ཤན་འདི་ཞིམ་པོ་འདུག་ཨའིས་བླུགས་ར་སླར་འགྲོ་ཞིམ་འདི་ཨའིས་ཀིའུབ་བླུགས་ར། ཞིམ་ཤོས། ཡ་འགྲོ་བ་ལ་ད་སྐད་ཆ་འགྲོ། ཨོ་ཤན་འདི་ཨ་ལོ་ཡོད་ཡག་པོ་འདུག་དངོས་གནས། ཡ་འགྲོ་བ་ཆམ་པ་རྒྱག་དེ་ད་ནུས་པ་ན་ཆེ་ཇུས་བཏུང་མང་པོ་བཏུང་གོ་ར་འོ་དེ་རེད། ད་ལྟ་ནས་འདི་གཟུགས་པོ་སྐྱོ་བོ་འདུག་ག་ལ་འོར་ད་ཆམ་པ་ན་ར་ན་ཡོད་དུ་ལས་ཇུ་མ་སྤུ་གུ་སྐྱེས་ན་ཁ་བྱས་ན་གང་ཞིག་ང་ལ་ད། འདི་ལ་གོ་བསམ། ག་རེ་ག་རེ་ཅེ་ལེན་ཇི་ཞུ་ར། ཡང་ཁྱོད་ཚོ་ཧ་གོ་ར། ཚོ་སྒམ་པོ་ཏོ་རེ་རེ་འཇོག་ཚོ་ད་ཡ་ཚོ་མི་ཡ་མོ་མང་པོ་ར་ཤི་ཟེར་ར། མི་ཡ་མོ་མང་པོ་ནས་ཁར་དེ་དཀའ་ལས་དཔེ་འདུག་སྤུ་གུ་དེ་ཚོ་དེ་ཡིན་མི་འདུག་ར། སྤུ་གུ་ལ་ད་མི་གཅིག་གཅིག་འདུག་སྤུ་གུ་བཞི་ལ་ལྟ་ངེས་གོ་འདུག་ད་ག་ཞིག་ན་ད། སྤུ་གུ་དེ་ཚོ་འདྲ་མ་འདྲ་བྱེད་འདུག་ད་ལྟ་སྙིང་རྗེ། ང་ཚོ་མོ་བུ་མོ་ཆུང་ཤོས་དེ་ད་ད་ལྟ་ཡི་ཧ་གོ་མ་སྙིང་རྗེ། ད་དེ་ག་ལ་འོ་རེད། སྤུ་གུ་ལ་ཡ་སྤུ་གུ་མཉམ་དུ་མི་གཅིག་ད་རྐང་བཙུགས་བསྡད་དགོས་ཡོད་ཤག་ཁོང་ཚོ་ག་རེ་བྱེད་ཀྱི་འདུག་ཁོང་ཚོ་ཡང་རྒྱུག་པ་ཁྱེར་ནས་མིག་ཞུ་རེ་རྩེ་ཡི་འདུག་འདྲ་མ་འདྲ་བྱེད་ཀྱི་འདུག་ཁྱོད་རང་དེ་ཚོ་ད་མ་མིག་ལྟ་དགོས་ཡོད་མཉམ་དུ། འོ་འདི་བཟོས་གཏོང་འདུག་ཅེ་ལེན་ཇི་བྱས་གེམ་འགྲོ་ཞེ་ར་རྩེ་གཏོང་འདུག་ཡིན་ནའི་ང་ཚོ་ད་ལྟ་དུས་ཚོད་བཏོན་ནས་ལ་བི་ཌིའོ་ད་སོ་སོ་བཟོས་ཏོ་བྱེད་ཡོད། ད་ལྟ་ང་ཚོ་དེ་ཡ་བི་ཌིའོ་བཟོས་ཏོ་བྱེད་ཡོད། ལང་ཡ་མ་རེད། ཨའུ་ཇོ་སྐྱེ་ལས་དེ་དེ་དེ། ད་དེ་ང་ཚོ་མོ་ལ་ཨ་ནི་འདི་ལ་འོ་ཙམ་ད་ང་ཚོས་ད་འདོད་ཅེ་ལེན་ཇི་ག་རེ་ག་རེ་མང་པོ་ལྟ་ངན་གྲུ་འདུག་ཁྱོད་རང་ཚོ་ཡ་རྣམ་པ་ལེན་ངན་ཚོ་བ་ལ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གནང་། ང་ཚོ་བྱེད་ཡས་ཡིན་ད་ཡ། འོ་འདི་བྲིས་ཁ་ཚན་འདི་ལ་ཡིན་བྲིས་ངེས་མི་འདུག་ཡ། བྲིས་ལ་ང་ལ་དགའ་ངེས་ཡིན་ན་བྲིས་ལ་འོ་ལ་བྲིས་ཡ། ནི་ཡ་ནོ་ལ་ད། དེ་ཁྱོད་རང་ཡིན་ད་ང་། ད་རེས་ད། ཐམས་ཅད་ཟ། ལ་ད་ཞིམ་པ། ཨ་ཅག་ལངས་ས་ཞེ་དྲག་ཞོགས་པ་ངོ་། ཁ་ལག་དེ་ཚོ་ཨ་ནི་ཁྲོ་མ་ཆུ་ཚོད་5་པ་དེ་མ་ལངས་ཟེར། 5་པ་དེ་མ་ལངས་ཟེར། ང་ཡ་གཅིག་ལངས་ཡིན། ང་ལངས་ས་ན་ཧ་རེ་གཙང་པ་རྒྱ་ལི་འགྲོ་ཞུ་ནོ་གཙོ་བོ་དོ་ཨ་ནང་བ། ཁ་ལག་གཙང་པ་རྒྱ་ལི་ལས་མ་རེད། ག་ལེ་རེད་འོ་དེ་ལ། གཙང་པ་རྒྱ་ལི་རེད་ཤག་གཙང་པ་རྒྱ་ལི་རེད། གཙང་པ་རྒྱ་ལི་ལས་མ་རེད། འདིར་གཅིག་ལས་རྒྱ་ག་དེ་ཚོའི་ནང་ལ་ཤ་ན་ཧ་ཤི་ཤི་མང་པོ་ལས་དང་ཨུ་རེ་ཚོ་ལ་ང་ནི་ཧང་མི་ཡ། གཙང་པ་རྒྱ་ལི་རེད། ཨོ་ལོ་ཆེན་པོ་ཆགས་ད་གཙང་པ་རྒྱ་ལི། པ་མ་ཡིན་ན་པ་མ་རེད་འགྱུར་ཡོད་ཆེན་པོ་ཞིག་འདུག་ད་ར། ད་མོ་ང་ལངས། ལངས་ད་ས་འདི་ནང་ཐག་ཚང་ནང་ལ་གཅིག་འདུག་ས་ར། ག་རེ་ཏོ་ལས་པ་ང་ལངས་ཡ་ལངས་པ་གཙང་པ་རྒྱ་ལི་དེ་ཕ་ཇུ་ནི་གཡུག་པ། མ་ཐོས་ང་རང་ཅག་ཉ་དེ་ད་ཞོགས་པ་ང་བྲེག་ཕ་སི་པྲོ་ཟོས་ས་ཞེ་ཡ་མོ་མཉམ་རུ་དེ་ཟོས་ཤི་སྟེ། ཛེ་བྲ་ཀེག་ཛེ་བྲ་ཀེག་ཟེར། ཛེ་བྲ་ཀེག་ཀེག་འགྲོ་ཤེས་ཐུ་ལེ་དེ་ང་ངས་ཟོས་འོ་ལ་བ་ཀེག་མོ་དང་པོ་སོ་རྒྱག་ད་ཡ་ཀི་མན་ཅོག་ལེ་གན་གི་འགྲོ་ད། ངས་འདི་ཟོས་འོ་ལ་བ། ངས་གཉིད་ཤོར་ཟེར་ཡ། མ་ཕིན་སི་ན་ད་སོ་རྒྱག་ད་ཀི་མན་ཀྲིམ་དུས་ད་འདི་ཟོས་འོ་ལེ་ངས། ཨ་ཅག་ཟོས་ཚ་ཞིང་རྗེ་ཛེ་བྲ་དང་ཤ་ཀ་ཀེ་རིང་ཀེག་ཟོས་ཏེ། ལེ་པར་ད་པུ་ར་དུ་སྟེ། ལེ་པར་ད་པུ་ར་དུ་སྟེ། ཟ་ད་ནི། ཟ་ན་ཞིམ་པོ་ཡོད་ད་སྙོམས་པ་ཡོད་ད་ཀྱང་ད། མ་ཌོ་ནཊ་བཟོ་བསམ་ས་ཡ། ཌོ་ནཊ་མང་པོ་འགོར་གྱི་འདུག་ང་ཉོབ་ཏི་བཟོས་ཤིང་དེ་ཏི་ལས་སླ་འདུག་ཡ། ཡག་པོ་བཟོས་ཤིང་ཡང་ཞིམ་པོ་འདུག་ང་རང་ཟ་ཡིན། ང་ཞོ་གི་ཡོད་ཡ་ནི་མ་ད་ར་ཡང་། ཀོ་ཧྥི་བཏུང་ལ་ཀོ་ཧྥི་མཉམ་དུ་ཏི་ཟ་ཡིན་པ་ཞིམ་པོ་དཔེ་བྱུང་སོང་ཤག་ཨ་མ་གི་ཟ་འདོད་ཀྱི་སྐྱིད། ཝ་ནི་ལ་ཕི་ལེ་ཝར་རི་དེ་ཨང་ཞིམ་པོ་འདུག་ཨོ་ ཨོ་ཁ་ཚིག་འདི་ཡར་འགྲོ་བ་གི་ངའི་ཊྲའི་པོཌ་འདི་བཏོན་སོང་། ཨ་ནི་འདི་ཊྲའི་པོཌ་འདི་བཏོན་ད་ཡིན་ནའི་འགྲེལ་བཤད་ཡག་པོ་རྒྱག་མ་ས་འདི་ང་རྒྱག་དགོས་བསམ་ས། ད་འདི་ངའི་ང་ཡིན་ར། ངེད་ཀྱི་ཨེ་མེ་ཛོན་ནས་མངགས་རྒྱུ་རེད། འདི་ཡག་པོ་དཔེ་འདུག་ཡང་ང་འདི་ང་ཧ་གོ་མེད། ཨ་ཚོ་འདི་བུ་མོ་ཅག་ཨ་ཅག་ཡུ་ཊུབ་བཟོ་མཁན་ཞིག་འདུག་ཁ་ཚ་མོ་ན་མོ། འོ་འདི་ཨ་ཅག་ལ་ངས་སྐད་ཆ་དྲིས་པ་མོ་ཡིས་བཏོན་ས། ང་དེ་ཡག་པོ་དཔེ་མཐོང་ས། དེ་ངས་ང་ཚོ་གོང་ཁེ་བོ་ཁེ་བོ་བེད་སྤྱོད་བཏང་གོ་སྒོར་མོ་300 400་ལ་ར་ཆུང་ཆུང་དེ། འོ་དེ་ཡ་ཞེ་ར་ཟེར་ནས་བིང་ཤ་ད་ཡག་པོ་འདུག་ར་ཡ། ཡིན་ནའི་འདི་ལ་ཡག་ག་འདི་འདུག་ར། འདི་ལ་ག་ཚོད་སྤྲོད་ལབ་ན་1799། ད་1800་རོ་ར། ད་འདི་ངས་ཨེ་མེ་ཛོན་ནས་མངགས་རེད། མགྱོགས་པོ་དཔེ་སླེབས་ས། ཁ་ཚ་ང་བ་རམ་པུར་འགྲོ་དུས་སླེབས་ས། All in one རེད་འདུག་ད་འདི་ལ་ཡ་ཨ་འདིར་ད་དེ་ཡིན་ཏེ་འགྲེལ་བཤད་རྒྱག་ར་དེ། འདི་ཡ་མ་ཨེ་ཇསཊ་བྱས་རེད། འདི་ཆུ་ཆུ་འདི་ར་ཨ་འདི། མོ་བའིལ་བླུགས་ར། ཨ་ནི། འདི་ཡ་ང་ཡ། འཁྲུངས་སྐར་དང་ཨ་འདི་ལ་བི་ལོག་བཟོས། ཕྱི་ལོགས་ལ་འགྲོ་དུས་དམིགས་བསལ་ཕྱི་ལོགས་འགྲོ་དུས་བི་ལོག་བཟོས་དཔེ་ཡག་པོ་འདུག་ད་འདི་ངའི་མོ་བའིལ་འདི་སྟེ། མོ་བའིལ་འདི་གར་ར་ཨ་འདི་བྱིན། ཨ་འདི་འདི་འདྲ་རེད་དེ། འདི་ཊའིཊ་བཏང་བ་ཤོག་མ་ཚར་འདུག་ག་ཨ་དེ་ལ་མོ་བའིལ་གར་ར་ཨ་འདི་ཨ་འདི་བྱིན། འདི་གི། སྐོར་ར་རྒྱག་ཨ་འདི་བྱིན་ར་ཨ་འདི་བྱིན་སྐོར་ར་རྒྱག་སྟེ། ཕར་སྐོར་ར་རྒྱག་སྟེ། ཨ་འདི་བྱིན། ཡོད་ཡག་པོ་འདུག་ད་ང་ཡོད་ཡག་པོ་ང་དང་ད། ཨ་མ་འདི་སུ་ར་ཨ་འདི། ཡག་པོ་དཔེ་འདུག་བ་འདི་སྤྲོ་དྲག་པོ་འདུག་ར། སྤྲོ་དྲག་པོ་འདུག་ཁ་ཤས་ལེགས་ད། ཨ་ནི་ཊྲའི་པོཌ་ལྔ་ར་འདི་བ་འདི་ལ་ཡང་སྤྲོ་དྲག་པོ་མེད། འདི་ག་ལ་ཁ་ཅ་ལག་ལྗིད་པོ་ཚ་བོ་ཅིག་བཞག་འདུག་ལེགས་ད། འདི་ལ་ཕོན་བཞག་ར་འོ་ཡག་པོ་འདུག་ད། འདི་ག་རང་འདི་འདུག་ཁོ་ར་ཡོད་དེ། འདི་ར་ད་ཕོན་འདི་ར། འདི་བྱས་ཏེ། འདི་སྐོར་ར་རྒྱག་དེ། ཡག་པོ་དཔེ་འདུག་ད། ཁྱོད་རང་ཚོ་ཡང་ང་ཚོ་ཅིག་ཡུ་ཊུབ་བཟོ་མཁན་ཚོ་ཁ་ཤས་ཉོས་ན་ང་ཚོ་མ་ཤེས་མེད་འདི་ཉོས། ག་ལ་ན་ལ་ཕྱི་ལོགས་འགྲོ་དུས་ཁྱི་བདེ་བོ། ཁྱི་བདེ་བོ་འདུག་ར། ནི་བེད་སྤྱོད་དཔེ་ཡག་པོ་བྱས་འདུག་གཅིག་གཅིག་མ་ཤི་ཁྱི་འོང་ད། འོན་ཏེ་ཡག་པོ་དཔེ་འདུག་ཁྱོད་རང་ཚོ། ང་དེ་ར། ཡ་ཡ་ཨ་ནི་ད་ཚང་མ་བཀྲ་ཤིས་བདེ་ལེགས་གནང་འདུག་བཀྲ་ཤིས་བདེ་ལེགས། ང་ཚོ་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། འདི་ང་ཚོ་མོའི་བུ་མོ་རྣམ་པ་གཉིས་པ་རེད། རྣམ་པ་གཉིས་པ་ང་ཚོ་མོ་མིང་ག་རེ། བསྟན་འཛིན། མིང་ག་རང་བསྟན་འཛིན་སྣང་མཛེས། རྒྱ་གར་མིང་ག་རེ། རྒྱ་མིང་། ས་ར་སྭ་ཏི། ད་ཨ་མ་ལབ། བཀྲ་ཤིས་བདེ་ལེགས་ལབ། ཚང་མར་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ། ཡག་པོ་ཞིག་ལབ་ད་ཡ། ཅུ་རི་ཡོད་ནས་བཀྲ་ཤིས་བདེ་ལེགས་ལབ་ད། ད་ཡག་པོ་ཞིག་ལབ་ད། ལབ་མ་དེ་ལབ། ལབ་ད་ཨ་མ། སབ་སི་ཀ་རའིབ་བྱེད་ཡ་ལབ། སབ་སི་ཀ་རའིབ་བྱེད་ཡ་ལབ། ལའིཀ་བྱེད་ད་ལབ། ལའིཀ་བྱེད་ད། ཤེར་མང་པོ་བྱེད་ཡ་ལབ། ཤེར་མང་པོ་བྱེད་ཡ། ཨ་ནི། ཨ་ནི་ཐུགས་རྗེ་གནང་ལབ་མ་མཛད། ཐུགས་རྗེ་གནང་། ཡ་ཡ། ད་ལེ་ད་ལབ། ང་ཚོ་བརྙན་ཐུང་དེ་ད་རིང་ད་ག་རང་མཚམས་བཞག་ར། ཨ་ནི་ནེག་སི་བརྙན་ཐུང་ལ་ང་ཚོ་མཇལ་ཡོང་། ཨ་ནི་ཡ་ཡ།